ལོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ན་མ་སྟེ། ན་མ་སི་ཀར། རྣམ་པ་ཚོ་ཚང་མ་ཡང་བསྐྱར་ཨ་ནི་ངའི་བརྙན་ཐུང་འདི་ནང་ཕེབས་པ་དང་ལ་བཀྲ་ཤིས་བདེ་ལེགས། ག་ཚོད་མང་པོ་ཡོད་རྣམ་པ་ཚོ་ཚང་མ་ལོ། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་ཤག་རེད། ང་ཡང་བདེ་བོ་བདེ་རྐྱང་ཡིན་ར། ད་དེ་རིང་ཡང་འདུག་སེ་རེད་ད། ང་ཚོ་དགོན་པའི་སྐུ་ཞབས་ཆ་ཚང་ཨ་ནི་དེ་རིང་རྡོ་རྗེ་གདན་ལ་འགྲོ་ཡས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གསུང་ཆོས་རེད། ཨ་ནི་རྣམ་པ་ཚོ་ཚང་མ་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངས་བརྙན་ཐུང་འདི་སྟོན་གྱི་སྟོན་གྱི་བྱེད་སྒོ་རྣམ་པ་ཚོ་ཚང་མ་ལོ། ཨ་ནི་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་རྣམ་པ་ཚོ་ཚང་མ་ལ་མུ་མཐུད་ནས་སྟོན་གོ། མུ་མཐུད་ནས་གཟིགས་རོགས་གནང་། ཨོ་ཁེ། རྣམ་པ་ཚོ་ཚང་མ་ད་འདུག་སེ་འགྲོ་ཡས་རེད་ད། ཅ་ལག་ག་ཚོད་འདུག་ད། ཅ་ལག་ཞེ་པོ་འདུག་ད། ལ། ཛ་ལ་ཨོ་སི་འདུག་ད་ར། རྣམ་པ་ཚོ་འདི་འདྲ་རེད་ད། ངེད་ཀྱི་ན་བརྙན་ཐུང་འདི་སྟོན་གྱི་སྟོན་གྱི་བྱེད་དགོས་ར། ད་དེ་རིང་ཅ་ལག་ཨོ་སི་མང་པོ་ར་ཆགས་ཤག་ར། ཨ་ནི་བཱས་དེ་ལས་ནི་ཁ་ཐུག་ཨ་ནི་བཱས་ག་པར་བཀག་ན་དེ་ལ་སྟོན་དགོས་བསམ་སོང་ར། ཨ་ནི་མང་པོ་སྟོན་ཐུབ་ཀྱི་མ་རེད། ཨ་ནི་བཱས་ག་པར་བཀག་ན་ཡིན་རྣམ་པ་ཚོ་ཚང་མ་ལ་ཨ་ནི་ངས་བརྙན་ཐུང་འདི་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ག་ཡེ་སི་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས། ཁེ། ད་ང་ཚོ་ཅ་ལག་བདག་གི་རེད་ད། ཅ་ལག་བདག་རེད་རེད། ལེན་ས། ལགས་སོ། ཡ་ཡ། ཨོ། ད་ང་ཚོ་ཉིན་གུང་ཟེར། དགོང་དག་ཁ་ལག་ཟ་ས་སླེབས་སོང་། ད་ཆུ་ཚོད་11་ཕྱེད་ཀ་ཟིན་ཚར་ཤག་ད་ཁ་ལག་རྗེས་ཟ་ར། གནམ་གཤིས་ཡང་གྲང་མོ་ཞེ་པོ་འདུག་ད། ཨ་ལེ་ལགས་སོ། ཡ་ཡ། གནམ་གཤིས་གྲང་མོ་ཞེ་པོ་འདུག་ད་དགོང་དག་ཁ་ལག་ཟ། མོར་ནིང་རྣམ་པ་ཚོ་ཚང་མ་ལོ། ཞོགས་པ་བདེ་ལེགས། བིར་གྷན་ཇི་རག་སོལ། ང་ཚོ་ཞོགས་པ་སྔ་པོ་ནས་བསྐྱལ་སོང་ར། ད་དེ་ཆ་འགྲོ་རྗེས་གཏོང་། ཨ་ནི་ཡང་འགྲོ་རེད། ས་མཚམས་ནས་མར་འཐེན་བྱས། ད་ལྟ་ང་ཚོ་བཱས་པར་རེད་ཡ། བཱས་པར་བསྡད་དེ་ཡོད། ད་ཇ་འཐུང་བསྡད་ཡ། བཱས་པར་བསྡད་དེ་ཡོད། རྣམ་པ་ཚང་མ། རྣམ་པ་ཚོ་ད་དེ་ལ་སྒོར་མོ་10་རེད་ཤག་ད། ཇ་དེ་ལ་སྒོར་མོ་10། ཆུང་ཆུང་ཞུ་མི་འདུག་ཨ། ང་ཚོ་བ་སི་དེ་རེད། སྒོར་མོ་10བྱ། ཁེ་ད་ང་ཚོ་ནེ་པཱལ་བོ་ཌར་ཀ་ཆི་ས་སོང་ད་དེ་ཅི་གོ་འདྲ་རེད། Hello guys, ད་ང་ཚོ་ད་ག་རེ་ད། The border. Border, Nepal border cross བྱེད་ས་ཡིན་པ། Nepal border cross བྱེད་ས་ཡིན། ད་དེ་ང་ཚོ་ཊ་ཊ་སུ་མོ་ནས་ད་ཡང་། ང་ཚོ་ पहुँच गया। ད་རེ་རེ་ཞིག་འདུག་ཟིན། ནེ་པཱལ་ཁ་གཏད་ལུང་པ་དེ་ཤང་འགྲོ་ཡིན་ད། བདེ་པོ་ཞིག་འདྲེན་ད་སོབ་སོབ་ཅིག Guys, རྣམ་པ་ཚོ་ཚང་མ་སོབ་སོབ་ཅིག་བརྙན་ཐུང་འདི་གཟིགས་རོགས་གནང་། ཨ་ནི་ཁ་ཐུག་ད་ཡང་ང་ཚོ་ག་པར་བབས་ཀྱི་ཡོད་ན་དེ་བྱས། ཨ་ནི་བརྙན་ཐུང་མང་པོ་མང་པོ་ལེན་ཞིག་མེད་ར། ཨ་ནི་མོ་རང་འགྲོ་དེ་ར། ཁ་ཐུག་ག་པར་བབས་ན་དེ་ལེན། ཨ་ནི་རྣམ་པ་ཚོ་ཚང་མ་སོབ་སོབ་ཅིག་ནི་གཟིགས་རོགས་གནང་ཟེར་བརྙན་ཐུང་འདི། Guys, ག་རེ། Hello. སོབ་སོབ་ཅིག་ནི་གཟིགས་རོགས་གནང་། རྣམ་པ་ཚོ་ཚང་མ་ like, share, subscribe དེ་དྲན་པ་བརྗེད་དྲན་པ་མ་བརྗེད་རོགས་གནང་། ཅེས་ཟིན་པ། དེ་ད་ད། ལ་ད་ཡག་པོ་ཞིག་ག་ལ་བར་ས། Okay guys, मेरे भाई यारो, ད་ང་ཚོ་དེ་ག་ཡ་སླེབས་འགྲོ་ཡོད། བོད་ག་ཡ་བོད་ག་ཡ། ཨ་ནི་ད་ལྟ་ཆུ་ཚོད་ད་ལོ་ཆུ་ཚོད་2་སྐོར་ས་རེད་ར། ད་དེ་ལ་ཆ་རོ་སྟོང་ས་ཡ་རོ་ས་ཨ་འདྲ་རེད། ད་ལྟ་ཆུ་ཚོད་5་པ་ཟིན་སོང་ར། ཏོག་ཙམ་ལྷོད་ལྷོད་བཞིན་ཐོན་འགྲོ་རེད་ད། མདང་དགོང་དམ་ས་ད་ནི་ཐོན་ཡས་ཆུ་ལ་མེད་ར། ཐུག་པ་རོ་འཐུང་སྤྲད་དེ། ཚོར་ལ་ང་འདི་སྐད་ཁོ་ར་ཚོར་ལ། སོབ་སོབ། སོབ་སོབ་ཅིག་ཟེར་ར། ཨོ་ཁེ། ད་གནས་མཆོག་རྡོ་རྗེ་གདན་ད། འགྲོ་སྤྲོད་དེ་རེད། བལ་ཡུལ་བོའུ་དྷ་ནས་ཕེབས་པའི་དགའ་བ་ལ། བལ་ཡུལ་བོའུ་དྷ་ནས། གསུང་ཆོས་ར་བ་དེ་ནང་ལ་རེད། ཧྥ་རན་སི་ནས་ཕེབས་པའི་ཇོ་འཇིགས་མེད་ལགས། གེ་ཊི་ནམ་བར་7པ། ཧྥ་རན་སི་ནས་ཕེབས་པའི་ཇོ་འཇིགས་མེད་ལགས། ཁྱེད་རང་ལ་ཡང་བལ་ཡུལ་ནས་ཕེབས་པའི་སྐུ་ཞབས་ལྷག་པ་ལགས་ཀྱིས་གོ་སྒྲིག་ཞུས་བཞག Okay guys. ཧྥ་རན་སི་ནས་ཡིན་པའི་འཇིགས་མེད་ལགས། ཁྱེད་རང་ལ་ཡང་བལ་ཡུལ་ནས་ཡིན་པའི་སྐུ་ཞབས་ལྷག་པ་ལགས་གོ་སྒྲིག་ཞུས་བཞག་ངས་ཨོམ་ཤ་ར་ཞུ་མཁན་དེ་ནས་ལ་རིན་ཆེན་དོན་གྲུབ་བློ་བཟང་ཆོས་སྒྲོན་བློ་བཟང་ཡང་འཛོམས། གེ་ཊི་ནམ་བར་6པ། གསུང་ཆོས་ཀར་ཌི་བཟོ་ས་དེ་ནང་རེད་ཤག་གསུང་ཆོས་ཀར་ཌི། ང་ཚོ་ད་གསུང་ཆོས་ཀར་ཌི་བཟོ་ས་ཡིན་ར། ཨ་ནི་ཡང་ང་ཚོ་རོགས་པ་ཚོ་གསུང་ཆོས་ཀར་ཌི་བཟོ་དགོས་འདུག आपको श्रीमती दीक्षा गुप्ता जी आपको खोज रहे हैं, कृपया यहाँ तुरंत आ जाए। གསུང་ཆོས་ཀར་ཌི་བཟོ། So that it is easier for us to locate you in case you get separated from them, and please keep your belongings safe. For anyone facing any problems or queries, please drop by the TYC Announcement Center, which is in front of the main temple. Thank you. འདི་ནང་ལ་ཁ་ལག་སྒོར་མོ་8་ཁ་ལག་ཡག་པོ་རག་ཡོད་རེད། ད་སྒོར་མོ་8་ལ་ཁ་ལག་ག་ཟ་ས་རག་ཡོད་རེད་ད།